ལུག་རྫི་སྤེན་པ་སྔོན་ལུག་རྫི་མང་པོའི་མཉམ་དུ་རི་མགོ་རུ་ལུག་འཚོ་བཞིན་པའི་སྐབས། ལུག་རྫི་སྤེན་པ་ཟེར་བ་ཞིག་གིས་ལུག་རྫི་གཞན་རྣམས་ལ་མགོ་སྐོར་བཏང་ནས། གཉེན་ཅིག་བསྐོལ་དགོས་བསམ་ནས། སྤྱང་ཀི་སླེབས་བྱུང་། སྤྱང་ཀི་སླེབས་བྱུང་། མགྱོགས་པོ་ཤོག་ཅེས་སྐད་ཤུགས་ཆེན་པོས་འོས། ལུག་རྫི་ཚང་མས་ལམ་སང་རྡོ་དང་དབྱུག་པ། གྲི། མེ་མདའ་སོགས་ཁྱེར་ནས། མགྱོགས་མྱུར་ངང་རི་མགོར་སླེབས་པ་ན། སྐབས་དེར་སྤྱང་ཀི་མེད་པ་མ་ཟད། སྤེན་པ་གད་མོ་བགད་ནས་བསྡད་ཡོད་པ་མཐོང་སྐབས། ལུག་རྫི་རོགས་པ་རྣམས་ཀྱིས་སྤེན་པའི་མགོ་སྐོར་བཏང་བ་གཞི་ནས་ཤེས་པས། ཁ་སྐྱེངས་ནས་སོ་སོར་གྱེས། དེ་ལྟར་མུ་མཐུད་ཐེངས་ཁ་ཤས་བྱས་པའི་རྗེས་ཀྱི་ཉིན་ཞིག་སྤྱང་ཀི་དངོས་གནས་སླེབས་ཏེ་སྤེན་པའི་ལུག་ཁྱུ་ལ་རྒྱུགས་པས། སྤེན་པས་དངངས་འཚབ་ཆེན་པོས་ལུག་རྫི་རོགས་པ་རྣམས་ཇི་ཙམ་འོས་ཀྱང་། ཁོང་ཚོས་སྤེན་པས་སྔར་བཞིན་མགོ་སྐོར་བཏང་བ་རེད་བསམ་ནས་ཡིད་མ་ཆེས་པས། ཁོང་ལ་རོགས་བྱེད་མཁན་སུ་ཡང་མ་སླེབས། དེར་བརྟེན་ཁོས་ལུག་ཁྱུ་རུ་སྤྱང་ཀི་རྒྱུགས་ཏེ་དཀའ་ངལ་དང་དངངས་སྐྲག་ཚད་མེད་བྱུང་། གླུ་གཞས་དོན་མེད་སྐད་ཅིག་བརྒྱབ་པས། སྣང་མེད་མི་རྣམས་འདྲོགས་སོང་། ཆོ་མེད་རྩེད་མོ་རྩེས་ནས། གྲོགས་མེད་ཁེར་རྐྱང་ཆགས་སོང་། གཞན་ལ་མགོ་སྐོར་བཏང་ན། རང་སྡུག་རང་གིས་ཉོས་ཡོང་། ལུག་མེད་ལུག་རྫི་ཆགས་དུས། མི་ཚོ་གད་མོ་ཤོར་ཡོང་། གཏམ་དཔེ། གཏམ་མདའ་མོ་གཉིས་དེ་དྲང་ན་དགའ། ལམ་ཞིབ་མོ་གཉིས་དེ་འཁྱོག་ན་དགའ། ཡིད་མི་ཆེས་པ་གཅིག་བྱས་ན། ཡིད་མི་ཆེས་པ་བརྒྱ།